གུས་པར་འོས་པའི་དགེ་རྒན་དང་མཛའ་ཞིང་བརྩེ་བའི་སློབ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ང་ནི་ལོ་རིམ་གསུམ་པའི་འཛིན་གྲྭ་དང་པོའི་སློབ་མ་ཆོས་སྐྱིད་མཚོ་མོ་ཡིན། དེ་རིང་ངའི་གནའ་གཏམ་གྱི་ཁ་བྱང་ནི་རྔ་མོང་གླག་རོང་མ་ཟེར། གནའ་གནའ་ཟིག་དུད་ཚང་ཟིག་ཡོད། དུད་ཚང་གི་ཟོག་ཤ་སྡུག་དུ་མོ་ཟིག་དེ་བྲག་ཕུག་ཟིག་ཡོད། དེའི་ནང་ང་རྔ་མོང་གླག་རོང་མ་ཟེར་ཡོད། དེ་དེའི་ཞབས་དེ་ནས་སུ་རྩྭ་མོག་མོག་ཡོད་ཟིག་དེ་ད་འདི་ན་རི་ཀ་གི་རྫི་མི་ཟོག་ཆེ་ཤ་སྡུག་ནས་གི་ཟེར། དེ་ཡ་ཟེར་དེ་ན་རི་ཀ་སོང་ཟེར། ནུབ་མོ་ད་ཨ་ཞེ་ཉ་ཟོག་རྫི་སོང་ཟེར། ཟོག་བོ་བྲག་གི་བར་རུ་འགྲོ་ཟེར། དེ་ཨ་ཞེ་ནུབ་མོ་ཁྱོད་ཨ་ཞེ་ཨ་ན་སྡོད་དོ། ཨ་ཞེ་འགྲོ་ཟོག་དེ་ཡང་ཁྱོད་གཉིད་མ་འགྲོ་ཟེར། དེ་ཡ་ཟེར། ཨ་གཉིད་མ་འགྲོ་དགོས་ཟེར། དེ་ཡ་ཟེར། དེ་མུ་གེ་བོ་སོང་དེ། ཟོག་ཟ་དེ་མཐོང་དུས་ནུབ་མོ་ཉལ་སོང་ཟེར། དེ་རྔ་མོང་གླག་རོང་མ་སུ་བོ་སོང་ཟེར། དེ་མར་མཐོང་དུས་ད་སོ་ཧར་རྒན་མར་རྒན་ཉལ་ཟེར་དང་ཧར་རྒན་མར་རྒན་ནི་ཁྱོད་ཅུང་ཅུང་རེད་ཟེར། ཨ་ཅེ་ནོག་བཏང་ཟེར། དེ་ཧར་རྒན་འོ་དེ་ཨ་ཅེ་ཉ་ཉུང་ནས་བོ་སོང་ཟེར། རྔ་མོང་གླག་རོང་མ་ནུབ་མོ་འབྱོར་དེ་གཟུགས་སུ་ཇེ་རིང་འདྲ་མཐོང་འདུག་ཟེར། ཅི་ད་རེད་ན་ང་གི་ཤི་མོ་སུ་མི་འགའ་ཟེར་ཧར་རྒན་མ་ར་ཆི་མི་ཁྲིད་སོང་ཟེར། དེ་ནུབ་མོ་ད་ཤ་མི་འགི་འབུ་རྒྱུ་མི་འགི་ཅི་ཡིན་ཟེར། དེ་ནུབ་མོ་མོ་འགྲོ་ཁུར་འོང་ཟེར། འབུ་རྒྱུ་རྩྭ་རྒྱུ་ཆ་གཅིག་དེ་ཤ་ཚིམ་ས་གཅིག་ཁུར་འོང་ཟེར། ད་ངི་ཆ་ལྷ་ས་འགྲོ་ཟེར། མོ་འགྲོ་ནི་མིན་ཟེར། དེ་ཧར་རྒན་མར་རྒན་གཉིས་བླ་མ་གཅིག་ག་མོ་ཤུགས་དུ་ཐ་སོ་འོ་འདི་སྲུང་འཁོར་གཏོར་ཁོ་ད་དེ་འགྲོ་ཟེར་མར་ཟེར། དེ་ཡ་ཟེར་ཧར་རྒན་མར་རྒན་གཉིས་དུ་མ་ར་ཆི་མི་ཁུར་སོང་དེ། ནུབ་མོ་སྐད་བཏགས་བཏང་ཟེར། དེ་ནུབ་མོ་མགོ་ཟེར་དུད་འགྲོ་རེད་སོ། དེ་ཧར་རྒན་མར་རྒན་གཉིས་རོང་ས་མང་གི་ཡ་ས་མ་བཏགས་ཟེར། དེ་དུད་འགྲོ་ཡོད་དུ་ནུ་ང་ཟེར་དུ་ཡང་མ་ནི་བསྐོར་ནས་འགྲོ་ཟེར་དུ་མོ་མ་ནི་བསྐོར་ནས་འགྲོ་ནི་མི་མོ་དེའི་འབྲེལ་བ་ཅ་ཡོད་མ་ཟེར། དེ་ཡང་འོ་སོང་དེ་མཁན་པོ་ཅིག་ག་མོ་ཤུགས་ཚ་སོ། འོ་ད་འདི་ཤང་འདི་ཉ་མགོ་ངོ་ས་ད། ཞབས་ཏེ་འོ་ས་ད་ཏོག་ཤོག་ད་དེ་དུད་འགྲོ་ཟེར་མ་ཟེར། དེ་ཡ་ཟེར་རྔ་མོང་གླག་རོང་མི་གོ་སོང་ཟེར་སེ་མོ། ཤང་གི་སྲས་མོ་རོང་ཆེན་ནས་འབྱོར་ཏེ། གྲོང་ཁ་སར་གཤེགས་དང་ཟེར། དེ་དེ་མཁན་པོ་འདྲ་བོ་མཁན་པོ་ཅིག་དྲ་རྩ་དེ་མ་ནི་དོང་ཁ་ཆུག་ཟེར། དེ་གཅིག་མིན་ན་ཤི་སོང་ཟེར། དེ་མཁན་པོ་འདྲ། དེ་དུད་འགྲོ་ཡོད་དུ་དེ་ཧར་རྒན་མར་རྒན་ཤང་དེ་ཉ་མར་ཁུར་སོང་དེ་མགོ་ངོ་ས་དེ་ཞབས་ཏེ་ཡང་ས་བཏགས་དང་། མཚན་གང་ནུབ་མོ་མར་མྱོང་དུ་མགོ་ཟེར་དུད་འགྲོ་རེད། དེ་ཧར་རྒན་མར་རྒན་ད་ཅི་ཡིན་ན་ཡིན་བསམ་སྟེ་ཧར་སྐྱོར་དང་། དེ་ནུ་ང་ཟེར་དུ་རྔ་མོང་གླག་རོང་མ་འགྱུར་དེ་ཧ་ར་བྲང་ཁོང་ནོ་འོས་སོང་། དེ་ཧར་རྒན་མར་རྒན་གཉིས་མོ་ཤུགས་དུ་ཐ་སོ་འོ་ད་རྩ་ནོ་འདྲ་ས་གཞི་འདྲ་རི་སྐད་ཅིག་རྙེད་གི་ཧོ་རྫི་མོ་རྔ་མོང་གླག་རོང་མ་ད་རུང་མཐོང་གི་ཟེར། དེ་ཡ་ཟེར། དེ་འགའ་རེ་རྩ་ནོ་ཉུང་འགའ་རེ་ས་བརྐོ་དུ་ཐ་སོ་ར་ཅིག་ཐ་སོ་རི་སྐད་ཆེན་པོ་ཅིག་ཐུག་སོང་། དེ་དུ་ཧར་རྒན་མ་ར་རྡོ་དང་ལྡེབས་དྲུག་ཡོད་དེ་མ་ར་ཆུ་ནང་བསྐུར་སོང་། ཆུ་ནང་ཡིད་དང་། དེ་ངའི་གནའ་གཏམ་བཤད་ཚར། ཚང་མ་བཀའ་དྲིན་ཆེ།